རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་གཞས་མ་ཤེས་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་ལོ་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། ཧེ་ལོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། བསྐྱར་དུ་Tibetan Sister གི་ཅེ་ནལ་ལ་ཕེབས་པ་དེ་ལ་ཚང་མ་ལ་ཐུགས་རྗེ་གནང་ཞུ་ར། ཨ་ནི་ཁྱེད་རང་ཚོ་བདེ་པོ་ཡིན་གྱི་རེད། ང་ཚོ་ཚང་མ་བདེ་པོ་བདེ་རྐྱང་ཡིན། བདེ་པོ་ཐང་པོ་ཡོད་ར། ཨ་ནི་ད་ང་ཚོ་ཁ་སང་འདི་ངེད་ད་ང་ཚོ་གི་ཟླ་བ་གཅིག་བདུན་ཟླ་བ་གཅིག་འགྲོ་རེད། ང་ཚོ་གི་བརྙན་ཐུང་མ་བཟོས་ནས་ར། ད་ང་ཚོ་ད་དེ་ནས་ཚོང་ནས་ང་ཚོ་ལོག་འགྲོ་དུས་ནང་ལོག་འགྲོ་དུས་ནང་ལ་ལོག་འགྲོ་དུས་ད་ང་ཚོ་གི་བརྙན་ཐུང་བཟོ་ཡ་དེ་འགོ་བཙུགས་རེད་ལ། ད་ང་རང་ཚོ་ད་བརྙན་ཐུང་ཆེ་རྒྱུན་རིང་པོ་བཟོས་ཡོད་མ་རེད། ང་རང་ཚོ་གི་བརྙན་ཐུང་ལྟ་མཁན་དང་ང་རང་ཚོ་གི་གཟིགས་མོ་ལྟ་མཁན་རྣམ་པ་ཚོ་ཚང་མ་ད་ང་ཚོ་བི་ཝར་སི་དེ་ལ་ལབ་ན་བི་ཝར་སི་ང་ཚོ་ཉུང་རུ་འགྲོ་གི་རེད་བསམ་ཟེར་བ། ད་ང་ཚོ་སེམས་པ་ནི་ཆེ་ཨེ་འགྲོ་བསམ་བསྡད་ཡོད། ཡིན་ནའི་ད་ཁ་སང་ང་ཚོ་གི་བི་ཌིའོ་གཉིས་བླུགས་ཡིན། ད་ག་རང་ལ་མི་གི་ད་རྒྱབ་སྐྱོར་དཔེ་ཡག་པོ་བྱེད་ཤག་ར། ཨ་ནི་འདི་ལ་ང་ཚང་མ་ལ་ཐུགས་རྗེ་གནང་ལབ་ར། ང་ཚོ་ལ་རྒྱབ་སྐྱོར་བྱེད་པ་ད་ཚང་མ་དཔེ་དགའ་བོ་བྱེད་ཀྱི་འདུག་ར། ཨ་ནི་འོ་འདི་ལབ་ཡིན། ད་ང་ཚོ་ད་ལན་འདི་ལ་ད་ང་ཚོ་ཚང་མ་ཨ་ནི་ད་རིང་ང་རང་གི་བརྙན་ཐུང་ག་རེ་སྐད་ཆ་བཤད་འོ་བསམ་ཙང་ད་ང་ཚོ་ད་ལན་འདི་ང་ཚོ་ཟླ་བ་བཞི་གི་ང་ཚོ་ཚོང་འདི། ཨ་ནི་ཨེ་འདྲ་ད་ད་ལོ་དགུན་ཁ་དེ་ང་ཚོ་དེ་ངེས་ད་བི་ཌིའོ་འདྲ་བཟོས་རེད་ཡ། དེ་ནས་བི་ཌིའོ་བཟོས་ཡ་ར་མ་སོ། དགུན་ཁ་དེ་ད་ད་ལོ་གནམ་གཤིས་གྲང་མོ་འདྲ་བསྟན་སོང་ར་ཡ། ཨ་ནི་ད་ཚོང་གི་འགན་མི་མང་པོ་ཡོད་རེད། ཚང་མ་ཞི་རེད། ད་དེ་ང་ཚོ་དེ་ལ་གནམ་གཤིས་གྲང་མོ་དེ་ན་ཨ་ནི་ཚང་མ་ལ་གནམ་གཤིས་གྲང་མོ་ཆགས་འགྲོ་གི་ར། ད་ལན་ད་ཚོང་ཚང་མ་ཡག་པོ་བྱུང་ཡོད་རེད་བསམ་གྱི་འདུག་ར། ང་ཚོ་འགྲོ་ཡིན་ན་ཚོང་བེ་ཏིས་ཡག་པོ་བྱུང་སོང་ར། ཏག་ཏག་འགྲོ་རེད་ཤག་ཚོང་ཡ། ད་ནིང་ལོ་ལས་ཏིས་ཡག་འགྲོ་འདུག་ར། དགུན་ཁ་དེ་བས་འདིར་ཤག་ཁ་རོ། ད་ལོ་དགུན་ཁ་ང་ཚོའི་ཆམ་པ་བས་ཡོད་ན་སི་ར། ཆམ་པ་ན་ན་བ་དེ་ཆམ་པ་ན་ན་བ་དེ། ཟླ་བ་གཅིག་འགྲོ་ད་བྲལ་ལ་ར། བྲལ་ལ་ཟླ་བ་གཅིག་འགྲོ་ད་ཟླ་བ་གཅིག་འགྲོ་ད་ད་དྲག་ས་ར། ད་དྲག་ས་ར་ཡང་ད་ཡོད་ཇུས་ད་རེད་པུལ་ད་ཁག་པོ་ཞིག་གཏོང་གི་མེད་ད། མོན་སི་ཊར་བས་གཏོང་གི་མེད་ར། དེ་ན་ཆམ་པ་ན་ནི་སུ་ར། ད་དེ་ན་ཡང་རང་རྐྱ་ཆམ་པ་ན་ཡི་འདུག་ར་ཡ། ཨ་ནི་ཆམ་པ་དེ་ཏིས་ད་མང་པོ་འགྲོ་ཞིག་ན་སོ་བསམ་གྱི་འདུག་ང་བསམ་པ་དེ་དགུན་ཁ་དེ་ཡང་གནམ་གཤིས་གྲང་དྲགས་ར་འོ་དེ་ཡིན་ས་ར། ད་ལན་ཏིས་གྲང་མོ་འགྲོ་སྟོན་ས་འོ་འགྲོ་རེད་ཤག་ཨ་འགྲོ་རེད། ཨ་ནི་ཆམ་པ་མོ་གཅིག་ཡང་འགྲོ་བ་གཅིག་ན་ར། ཡང་ང་ཚོ་གཅིག་ན་ལྟ་བས་ང་ཚོ་ནང་ལ་ཏིས་མི་ཅག་ཡག་པོ་བྱེད་ར། ཨ་ནི་གལ་སྲིད་ཡང་འགྲོ་བ་ན་དུས་སྐབས་སུ་ཡང་འགྲོ་བ་མོ་རང་ནང་ལ་ངལ་གསོ་རྒྱག་འདི། ང་ན་དུས་ང་ནང་ལ་ངལ་གསོ་རྒྱག་འདི། ཨེ་འདྲ་རོ་བྱིན་ང་ཚོ་ཇུ་རྒྱག་གི་རྒྱག་བྱིན་བསྡད་ཡོད། ད་ལྟ་ཡང་ང་ཚོ་ཆམ་པ་རྒྱག་བསྡད་ཤག་འོང་འགྲོ་ཞེས། ཨ་ནི་ཚོང་འགྲོ་ཅི་ལབ་པ་ཡིན་ན་ཨ་ནི་ད་ལོ་ཚོང་ང་ཚོ་ཡག་པོ་བྱུང་ཟེར་ར། ཁ་ཅིག་ན་ན་ང་ཚོ་ད་ད་ལོ་ད་ང་ཚོ་དཔེ་ཁ་ལོག་ད་སེམས་པ་ཡི་སྐྱིད་པོ་འདུག་ར། སྙིང་རྗེ་ང་རང་ཚོ་ད་ཀ་སི་ཊོ་མར་ད་ཁོང་ཚོ་ཅིག་སྙིང་རྗེ་ང་ཚོ་གདོང་པ་ལ་ལྟ་ནས་ཉོ་ག་ལེ་འོ་ར། ང་ཚོ་གི་གདོང་པ་དེ་ལ་ལྟ་ནས་ར། གོང་ས་མཆོག་ཐུགས་རྗེ་བཀའ་དྲིན་ལ་ད། གོང་ས་མཆོག་ཐུགས་རྗེ་བཀའ་དྲིན་ལ་ར། ང་ཚོ་ལ་སྙིང་རྗེ་ད་དངོས་གནས་འོ་ར་རྒྱ་གར་ཡི་ཁུངས་ནས་ག་རེ་ཡིན་ནས་ད་ང་ཚོ་གི་ས་ཆ་ང་ཚོ་གི་ཚོང་ཁྲོམ་ས་དེ་ག་བ་ལ་འདུག་ག་བ་ལ་ཆ་བཞག་ནས་ཁོ་རང་ཚོས་ང་ཚོ་ལ་ཚོད་ཚོད་ཚོད་ཞིག་ང་ཚོ་ཅིག་གདོང་དང་རྒྱ་གར་ཅིག་གདོང་ཡོད་བེད་ཁོ་ར་ད་འདི་དོ་ཡ་ཧ་གོ་དོ་ལམ་སང་ད་འདི་ཨ་ལས་འདི་ནས་རྒྱ་དེ་ཚོ་ཡ་ང་ཚོ་ལ་ཁ་རྒྱ་ཧ་གོ་ངེས་ཅིག་ང་ཚོ་ལ་ཏི་པེ་ཏི་པེ་ལས་ཏི་པ་ཙེ་ལས་དོ་ཡ། རི་ཕུ་ཇི་རེད། ཏི་པ་ཙེ་ལས་ལས་ད་ཧ་ཁ་ཤས་ཧ་མ་གོ་ན་ཡང་ནེ་པ་ལི་ནེ་པ་ལི་ཚོང་ཁང་ག་བ་རེད། ནེ་པ་ལི་ཚོང་ཁང་ག་བ་རེད་ལས་ཅེ་ད་ཁོ་རང་ཚོ་ཡ་ནེ་པ་ལི་ཚོང་ཁང་རྐང་བཙུགས་ནས་ནེ་པ་ལི་ཚོང་ཁང་ཡ་ཚོད་ནས་ད་སླེབས་འོ་ར་ཡ། འོང་དེ་བས་ཨ་ནི་རྒྱ་གར་དེ་ཚོ་སྙིང་ཐག་པ་ཚང་མ་གོང་ས་མཆོག་ཐུགས་རྗེ་བཀའ་དྲིན་ལ་ད་ནི་ང་ཚོ་ཚོང་པ་ཡག་པོ་བྱུང་ཟེར། གདོང་པ་ལ་ལྟ་ནས་ང་ཚོ་གདོང་པ་ལ་ལྟ་ནི་ཨ་ནི་རྒྱ་གར་དེ་ཚོ་སླེབས་འོ་ར། རྒྱ་གར་དེ་ཚོ་བས་སྙིང་རྗེ་དགུན་ཁ་གནམ་གཤིས་གྲང་བ་དང་ལམ་སང་ལི་དང་རྒྱ་གར་དེ་ཚོ་བས་ད་ཁ་ལོ་རེད་ཡག་པོ་རེད་ར། རྒྱ་གར་དེ་ཚོ་སླེབས་ན་ཨ་ནི་ང་ཚོ་ཚོང་ཡོང་གི་རེད། རྒྱ་གར་གྱིས་མ་ཉོས་ན་ང་ཚོ་ལ་ཚོང་ཡོང་གི་མ་ར། ཚོང་གོ་བ་དེ་ཅ་ལག་གོ་བ་ཚོང་ར། ད་ད་ལན་ད་དངོས་གནས་འོ་ར་དཔེ་སེམས་པ་སྐྱིད་པོ་འདུག་ཁ་ཅིག་ལ་ན་ཅ་ལག་དེ་ཚོ་དཔེ་ཡག་པོ་རྫོགས་ཟེར་ར། ལོ་ད་ཅ་ལག་རྙིང་པ་ཅ་ལག་རྙིང་པ་དཔེ་མང་པོ་ལྷག་ཡོད་ར་ཡ། ཅ་ལག་རྙིང་པ་ཚང་མ་བཙོང་ཡོད། ད་ལོ་ད་ཡོད་ཅ་ལག་རྙིང་པ་ཚང་མ་ཡོད་ཡག་པོ་འགྲོ་ཟེར་ར། ཨ་ནི་དཔེ་སེམས་པ་སྐྱིད་པོ་འདུག་ར། ད་ནེག་སི་ལོ་ལ་ད་འདོད་ད། ཅ་ལག་ད་གསར་པ་གསར་པ་སྟོན་འགྲོ་ཆོག་ར། ད་ད་ལོ་ད་ང་ཚོ་ཚང་མ་ཟླ་ཉིན་ནས་ཕྱིན་ཟླ་ཉིན་ཚོང་ཡག་པོ་མ་བྱུང་བྱས་ད་ལོ་ཚོང་ཡག་པོ་བྱུང་བྱས་ར། ང་ཚོ་གི་ཅ་ལག་རྙིང་པ་དེ་ཚང་མ་རྫོགས་སོང་ལབ་ར། ཨ་འདྲ་མོ་ད་ད་ལོ་ནི་ང་ཚོ་ར་ཚོང་ཡག་ཧུར་ཐག་བར་ཐག་ཚོང་རྒྱག་པ་ད། ད་རྒྱག་འོ་ར། ད་ལོ་གཅིག་ལ་ཡ་ལོ་གཅིག་ལ་ད་ཟླ་བ་བཞི་དཀའ་ལས་རྒྱག་ལོ་གཅིག་ལ་ཟླ་བ་བཞི་དཀའ་ལས་རྒྱག་འོ་ར། ཡ་ཅི་ད་དགུ་པ་10་པ་11་12་ཟླ་བ་བཞི་དཀའ་ལས་རྒྱག་འོ་ར། འདི་ཟླ་བ་བཞི་དེ་ད་ང་ཚོ་པུ་ར་ཨ་ནི་ལ་པེ་ཤ་དེ་སྐོར་ར་རྒྱག་ནས་ད་ནང་ལ་བསྡད་འོ་ར་ད། འོ་འདི་ལས་ཤི་ཡ་ང་ཚོས་ད་ཧུར་ཐག་བར་ཐག་ཚོང་རྒྱག་ར། དངོས་གནས་བྱས་ན། ང་ཚོ་བི་ཌིའོ་བཟོ་ཡ་ར་མ་ས་ད་ཅིས་ཀྱི་མ་ལ་ཚོང་སི་ཛན་གནང་བའི་སྐབས་ལ་ར་བི་ཌིའོ་འདྲ་བཟོས་དེ་བྱས་ན་ཡོང་གི་མི་འདུག་ཨ་ཡ། ང་རང་ཚོ་ཚོང་རྒྱག་ལེ་རེད། ད་ཅ་ལག་བཙོང་དགོས་རེད། ཅ་ལག་དེ་ཚོ་ག་འདྲས་བང་སི་བི་གས་བཏང་དགོས་འདུག་ག་འདྲས་ལྟ་ནས་ཚུན་བཙོང་དགོས་འདུག་ཀ་སི་ཊོ་མར་ལ་ག་འདྲས་སྐད་ཆ་ཤོད་དགོས་འདུག་འདི་སྐོར་ལ་བེད་ཀྱི་བི་ཛི་ཆགས་འགྲོ་གི་འདུག་ར་ཡ། འོ་འདྲས་འགྲོ་ཞེས་ཨ་ནི་སྔོན་མ་ལོ་འགྲོ་ཡིན་ན་ང་ཚོ་ཡ་ད་ག་ལོག་རེད། ཁྲོམ་ས་དེ་ཚོ་ཡ་རྩིས་སྤྲད་དགོས། པར་སེན་ཊེཇ་སྤྲད་དགོས་རེད་ཡ། ད་ད་ལན་པར་སེན་ཊེཇ་སྤྲད་མ་ར་ང་རང་ཚོ། ཅི་ཡོད་མ་ད་ད་ལོ། ཉི་མ་ང་ཚོ་པར་སེན་ཊེཇ་བྱས་ནས་རྒྱ་གར་གྱིས་ང་ཚོ་ལ་རྐུ་མ་རྒྱབ་མགོ་སྐོར་ཡོད་བྱེད་ར་ཡ། ད་འདི་ང་ཚོ་ལ་སྣབས་ཐུག་དེ་ཕོག་ཡོད་ར་ད། འོ་བཞིན་ད་ལོ་ང་ཚོ་ཡ་བརྒྱ་ཆ་མི་སུ་གཅིག་སྤྲད་མ་བརྒྱ་ཆ་ཉི་མ་རྐུ་མ་རྒྱག་མཁན་དེ་ཚོ་ང་ཚོ་སུ་གཅིག་ཁྱེར་ཡོད་མ་རེད་ཡ། ད་ལོ་ང་རང་ཚོ་སྤུན་ཀྱག་བུ་མོ། ཁྲོམ་ས་བཞི་ཡོད་རེད། སྤུན་ཀྱག་བུ་མོ་གསུམ་ང་ཨོ་ལོ་ཨ་ནི་དབྱངས་ཅན་སྒྲོལ་དཀར་ང་ཚོ་གསུམ་གཅིག་བྱེད་ར། ཨ་ནི་པཱ་ལགས་ཁོ་རང་ལ་ཁྲོམ་ས་གཅིག་བྱེད་ར། ཧེལ་པར་ང་ཚོ་གསུམ་ང་ཚོ་ལ་ཧེལ་པར་བྱེད་ར། ཨ་ནི་རྩིས་ལ་བཅད་ཡོད་མ་རེད་ཡ། ང་ཚོ་ཚང་མ་ང་རང་ཚོ་ནང་མི་རང་རེད་ཡ། ཨ་ནི་དགོང་དག་འགྲོ་བྱས་ན་པཱ་ལགས་ཉལ་དགོས་རེད་ཡ། ཚོགས་ལ་སྙིང་རྗེ་པཱ་ལགས་ཁོ་རང་སྙིང་རྗེ། ང་ཚོ་པཱ་ལགས་ཡིན་ནའི་སྙིང་རྗེ་གཟུགས་པོ་དེ་གཟུགས་པོ་བདེ་བོ་ཡོད་མ་ད་ལོ་ལས་དེ་ལོ་ཆེ་རུ་ཆེ་རུ་འགྲོ་དུས་ར། རྐང་པ་པུས་མོ་ཚང་མ་ནད་དུ་ལས་སྙིང་རྗེ། འོ་ཅི་ནི་ཡ་པཱ་ལགས་དགོང་དག་མཚན་ལ་པཱ་ལགས་རང་ཉལ་གོ་ཁྲོམ་ས་ལ། སྙིང་རྗེ་པཱ་ལགས་དགོང་དག་མཚན་ལ་ཁྲོམ་ས་ཉལ་ཡང་ཞོགས་ཀས་ལངས་ཁྲུས་རྒྱབ་རང་ཅག་ཡང་ཁྲོམ་ས་ལ་སླེབས་ཡོད། ཡང་དགོང་དག་དེས་པཱ་ལགས་སྔོན་ལ་བཏང་གི་ཡོད། པཱ་ལགས་སྔ་པོ་བཏང་ར། ཨ་ནི་ཡང་པཱ་ལགས་ཁ་ལག་ཁྱེར་བྱས་ཡང་པཱ་ལགས་དགོང་དག་ཨེ་འདྲ་སླེབས་ཡོད། ཡང་དགོང་དག་རང་ཅག་ཁྲོམ་ས་ལ་འགྲོ་དུས་བདེ་བོ་ར། སོ་སོ་ད་ལོ་སོ་སོ་ད། མ་ཆར་མ་ཆར། ད་ལོ་སོ་སོ་གི་ང་རང་ཚོའི་ད་འོ་ནི་འོ་རང་དཔེ་ཡག་པོ་བྱུང་སོང་བསམ་གི་འདུག་ར། སྔོན་མ་ཚོང་རྒྱག་རྒྱུ་ནི་ད་ག་ལ་འོ་ར་བརྒྱ་ཆ་དེ་ཚོ་ཡི་ཁོ་རང་རྐུ་མ་རྒྱག་ནི་ད། ད་ཉིན་ང་ཚོ་ལ་སྣབས་ཚུགས་ཡོད་སྡུག་ཅག་ཕོག་ར། ད་རྐུ་མ་རྒྱག་དཔེ་སྡུག་ཅག་བྱས་ཟེར་ར་ཡ་དཀོན་མཆོག་གསུམ། ང་ཚོ་འགྲོ་ཡིན་ནའི་བས་ད་ག་ལ་འོ་རེད། དཔེ་ཆ་ལས་གཅིག་པུ་མེད་པ་ཞིག་ར་ཡ། ཁྲོམ་ས་ར་ལས་ཞོགས་པ་ཁྲོམ་ས་ར་ལས་ཁྲོམ་ས་དེ་ཅ་ལག་ག་འདྲ་འདུག་ཅ་ད་དེ་ང་ཚོ་ཞོགས་སྔ་པོ་ག་འདྲ་འགྲོ་ཡོད་ནི་ཞོགས་སྔ་པོ་དགོང་དག་ཕྱི་པོ་ཨ་མ་བ་བསྟན་འཛིན་སྡུག་ག་རེད་ནས། རྒྱ་གར་དེ་ཚོས་ཅ་ལག་གཅིག་བཙོང་ཡིན་ན་ཡང་ཨ་རེ་ཅ་ལག་དེ་ག་པར་འགྲོ་སོང་ལབ་ནས་ང་ཚོ་སྐད་ཆ་དྲིས་ཡ། ཅ་ལག་ཁྲོམ་ས་ལ་གཅིག་པུ་བསྡད་ཀྱི་ར་པེ་ཤ་འགྲོ་ལེན་ཡ་གཅིག་པུ་མེད་ཡ་ཅི་ར། སོ་སོ་ད་ཧུར་ཐག་བར་ཐག་ད་ཁ་ལོ་ར་སོ་སོ་དཀའ་ལས་ཤིག་རྒྱག་གོ་ར། ད་ཧུར་ཐག་བར་ཐག་དཀའ་ལས་རྒྱག་ཡ་ཅི་ར། ཨ་ནི་ན་ཡ་བི་ཞུ་ན་ད་ལོ་ར་ཡ་ཐེངས་མ་གཉིས་ན་ཆམ་པ་ཐེངས་མ་གཅིག་ན་ར་ཟླ་བ་གཅིག་ཙམ་ཁོ་ར་ཡོང་གྲལ་ལ་ཨེ་འདྲ་གོ་སི་ར་ཡ། དེང་སང་གནམ་གཤིས་དེ་སྡུག་ཅག་འགྲོ་ཤི་ལྟོས་ས། གནམ་གཤིས་གྲང་མོ་མང་པོ་ལྟོས་ས། ད་ལྟ་རོ་ཅི་ནས་ཞོགས་ཀའི་དགོང་དག་གནམ་གཤིས་གྲང་མོ་འདུག་ར། འོན་ཏེ་རོ་ཅི་རེད་ཤག་ད་ང་ཚོ་ད་ལོ་ཏིས་སྔ་པོ་འདུག་ད་ལོ་ང་ཚོ་ཕྱི་པོ་དེ་རེད་ད། གཞན་པ་ང་ཚོ་སྔོན་མ་ན་ཏ་རིག་13་དེ་བ་ང་ཚོ་ཡ། སྒོ་རྒྱབ་འགྲོ། སྒོ་རྒྱབ་འགྲོ་གོ་ཁྲོམ་ས་མི་འདུག་ད་ད་ལོ་ང་ཚོ་ཏིས་ཕྱི་པོ་དེ་རེད། ཚོང་ང་རང་ཚོ་ཡག་པོ་བྱུང་ཡག་པོ་བྱུང་སོང་ལ་ནི་ཡ། ཨ་ནི་ཀ་སི་ཊོ་མར་འགྲོ་ཏིས་ཀྱི་མ་ལ་ཚར་ཚར་ཚར་འགྲོ་ཤི་ལེ། ང་རང་ཚོ་འགྲོ་ཡིན་ནའི་བས་ང་རང་ཚོ་འགྲོ་ཡིན་ནའི་བས་ནང་ལ་ད་བུ་མོ་བཞི་ཞིག་ཡོད་ར། ཏིས་སེམས་པ་སྐྱིད་པོ་འདུག་ག་ནས་ན་སོ་སོ་ཡོད་ན། རྒྱ་གར་ལ་བས་རྒྱ་གར་བས་ང་རང་ཚོ་མཉམ་དུ་བསྡད། ང་ཚོ་རྒྱ་གར་ག་རེ་ག་རེ་བཙོང་གི་འདུག་རྒྱ་གར་ག་རེ་ག་རེ་བྱེད་ང་ཚོ་ཀྲུང་གོ་ར་ཡ། ད་ལ་ས་ད་དགུན་ཁ་ལ་ད་ཚོང་རྒྱག་གི་མེད་ཡ། སོ་སོ་བུ་མོ་ཡོད་ན་བེད་ཁོ་ར་ད་ག་ལོ་རེད། སོ་སོའི་ཚོང་རྒྱག་སྐད་ཆ་མང་པོ་མེད་པ་བྱེད་ར། ང་ཚོ་བརྙན་ཐུང་ད་ག་རང་ལ་མཚམས་བཅད་ཡིན། ཨ་ནི་ང་ཚོ་བི་ཌི་ཡོ་ལ་རྒྱབ་སྐྱོར་ཡག་པོ་གནང་གནང་བ་དེ་ལ་ཚང་མ་ལ་ཐུགས་རྗེ་གནང་། ཐུགས་རྗེ་གནང་། ད་ལྟའི་མུ་མཐུད་ནི། གལ་སྲིད་ཁྱོད་རང་ཚོ་མེད་ན། ཨ་ནི་ང་ཚོ་ད་ལྟ་བར་དུ་ད་དེ་ག་གི་ང་ཚོ་ཕ་ར་དང་ང་ཚོ་ལ་བི་ཝར་སི་ང་ཚོ་ལ་བི་ཝར་སི་ང་ཚོ་གི་སབ་སི་ཀ་རའི་བར་ཁྱོད་ཚོ་མེད་ན་ང་ཚོ་ལ་ད་ལྟ་བར་དུ་ང་ཚོ་དེ་ག་གི་ང་ཚོ་སླེབས་ཐུབ་ཀྱི་མ་རེད་ལབ་ར། ཁྱོད་རང་ཚོ་ཡི་ང་ཚོ་ད་དེ་ག་སླེབས་ཐུབ་ཡ་གི་ད་ང་ཚོ་ང་རང་ཚོ་ཐོག་ནས་བས་ང་ཚོ་དཀའ་ལས་རྒྱག་དགོས་རེད། ཁྱོད་ཚོ་བས་ང་ཚོ་དགའ་བོ་བྱེད་དགོས་ར། དེ་ག་ཚོ་ང་ཚོ་ཡར་ཕར་རེད་ར། Tibetan Sister ལ་ཚང་མ་ཐུགས་རྗེ་གནང་ཞུ་ཡ་ར། ཚང་མ་ལ་ཐུགས་རྗེ་གནང་། Like, share, comment, subscribe བྱེད་རོགས་གྱིས། བརྙན་ཐུང་འདི་ཨ་ནི་སོ་སོ་གི་གྲོགས་པོ་གྲོགས་མོ་སྤུན་ཀྱག་ཚང་མ་ལ་གང་མང་མང་ཤེར་བྱེད་རོགས་གནང་ཞུ་ཡ་ར། འདི་ལ་འོ་བསམ་སོང་། ཨ་ནི་ང་རང་ཚོ་བོད་རིགས་སྤུན་ཟླ་ཚང་མ་ལ་ང་ལ་ས་གཅིག་ལབ་ཡ་ཡོད། ཚང་མ་དོན་དག་ང་རང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་ཚང་མ་འཆམ་པོ་བྱེད་བསྡད་རོགས་གནང་ལབ་ཡ་ར། མི་ཚེ་གཅིག་མི་ཤི་ཡོད་མ་རེད། ང་རང་ཚོ་ཚང་མ་འཆམ་པོ་བྱེད་བསྡད་རོགས་གྱིས། མཚམས་མཚམས་རྩེ་འདྲེ་དུང་གུར་ད་དཔེ་བཤད་ན་ད་ངས་ང་ཚོ་སྔོན་མ་བརྙན་ཐུང་མང་པོ་ལ་ང་ཚོ་ནང་སྤུན་ཀྱག་ང་ཚོ་རྩེ་རྒྱག་གོ་ར་ད། རྩེ་རྒྱག་ཡོད་ར། རྩེ་རྒྱབ་ཁ་ནས་རྩེ་ཤོར་གུར་ད་ར། ལམ་སང་ང་ཚོ་ཡང་ཆུ་ཚོད་ཕྱེད་ཀ་མེད་སྐར་མ་15་ལ་ལམ་སང་ང་ཚོ་ཕར་ཚུར་ངོ་སོ་རེ་རྩེ་བྱེད་ར། སྐད་ཆ་བཤད་འཆམ་པོ་བྱེད་བསྡད་གོ་ར་ད། འོ་འདི་ལན་ཡིན་ར། ཨ་ནི་སོ་སོ་ནང་མི་གཅིག་ན་ནང་གཅིག་ན་ལ་སྤུན་ཀྱག་སྤུན་ཀྱག་གྲོགས་པོ་ཕོ་མ་ཡང་སྤུན་ཀྱག་ཚང་མ་ཡོད་ངེས་ཚང་མ་ལ་ཡོད་ར། འཆམ་པོ་བྱེད་བསྡད་རོགས་གྱིས་ལན་ཡིན་ར། སོ་སོ་འཆམ་པོ་བྱེད་བསྡད་ན་ནང་གི་པཱ་ལགས་ཨ་མ་ཚང་མ་སྐྱིད་པོ་ཡོད་ནའི་ཚང་མ་སྐྱིད་པོ་ཡོང་གི་ར་ད། སོ་སོ་གཅིག་གི་སེམས་པ་མ་རེད། མི་ཚང་མ་གི་སེམས་པ་དེ་སྐྱིད་པོ་ཡོང་གི་རེད་བསམ་གྱི་འདུག་ར། འོ་བྱས་ང་ཚང་མ་འཆམ་པོ་བྱེད་བསྡད་རོགས་གནང་ཞུ་ཡ་ཡིན། ཡ་ཚང་མ་ཐུགས་རྗེ་གནང་། ད་ལྟ་བར་དུ་རྒྱབ་སྐྱོར་བྱེད་པ་དེ་ལ། ང་ཚོ་རྗེས་མ་བརྙན་ཐུང་ལ་མཇལ་ཡོང་ཞུ་ཡ་ཡིན་ར།